དྲ་ནང་གི་བོད་ལ་གཟིགས་མཁན་ཚང་མ་འཚམས་འདྲི་ཞུ་རྒྱུ་དང་། དྲ་རྒྱའི་སྣང་ངོར་ཡོད་པའི་བོད་འདི་ཡིན་ན་བོད་ཀྱི་དངོས་པོའི་སྤྱི་ཚོགས་ཀྱི་མེ་ལོང་དང་བདག་སྤྲོད་ལྟ་བུ་ཅིག་ཆགས་ཡོད་པས། དྲ་ལམ་གྱི་བོད་མིའི་སྤྱི་ཚོགས་ཀྱི་དངོས་པོ་འཚོ་བའི་བོད་མིའི་སྤྱི་ཚོགས་ཀྱི་བྱེད་སྒོ་གང་མང་ལ་རམ་འདེགས་དང་བྱེད་ནུས་འདོན་གྱི་ཡོད་པས། ཕོ་མོ་གཉེན་སྒྲིག་གི་བྱེད་སྒོ་དང་འབྲེལ་མཐུད་དེ་ཡང་ད་ལྟ་དྲ་རྒྱའི་བརྒྱུད་ལམ་དུ་ཡོད། ཆང་ས་དྲ་བ་ཅེས་པ་འདི་འཛམ་གླིང་གི་ཤར་ནུབ་གང་སར་ཡོད་པའི་ཕོ་སང་མོ་སང་རྣམས་དང་། བོད་མི་ནང་ཁུལ་ལ་གཉེན་སྒྲིག་གི་འདུན་པ་ཡོད་མཁན་ཚང་མར་བེད་སྤྱོད་ཆེན་པོ་ཅིག་ཡོད་པ་དྲ་ཚིགས་གཙོ་གཉེར་བ་ཚོས་གསུང་གི་འདུག་བོད་ཕྱི་ནང་གཉིས་ཀྱི་དྲ་ཚིགས་ཁ་ཤས་ཀྱི་ནང་དུ་བརྩེ་དུང་གི་གཏམ་གླེང་བྱེད་ས་དེ་འདྲ་ཡོད་ན་ཡང་། དངོས་སུ་ཆང་ས་དང་གཉེན་སྒྲིག་ལ་དམིགས་པའི་དྲ་ཚིགས་ནི་ཆང་ས་དྲ་བ་འདི་ཐོག་མ་ཆགས་ཡོད། དྲ་ཚིགས་འདིའི་གཉེན་སྒྲིག་ཁང་གི་ལེ་ཚན་གྱི་ནང་དུ། བོད་རིགས་ནང་ཁུལ་ལ་གཉེན་སྒྲིག་བྱེད་འདོད་མཁན་ཚོས་རང་གི་མིང་དང་ལོ་ན། སྡོད་གནས་དང་ལོ་རྒྱུས་བཀོད་དེ་འབྲེལ་ལམ་འཚོལ་བ་དང་། ཡང་དྲ་རྒྱའི་བརྒྱུད་ལམ་བརྒྱུད་དེ་གཉེན་སྒྲིག་བྱ་འཆར་ཡོད་པ་ཚོའི་པར་དང་ལོ་རྒྱུས་བཀོད་པ་སོགས། དྲ་ཚིགས་འདི་ཡིས་མི་རིགས་ཀྱི་རིགས་རྒྱུད་སྤེལ་བར་ཕན་ནུས་འདོན་ཐུབ་པ་དྲ་ཚིགས་འདིའི་གཙོ་གཉེར་མཁན་ཚོས་ཡིད་ཆེས་བྱེད་ཀྱི་འདུག་དྲ་ནང་གི་བོད་ཀྱི་ལེ་ཚན་སྔོན་མ་གཅིག་གི་ནང་དུ་དྲ་རྒྱའི་སྒང་གི་གློག་རྡུལ་དཔེ་ཆ་གི་སྐོར་ལ་ངོ་སྤྲོད་ཞུས་ཟིན་ན་ཡང་། ད་ལྟ་བོད་ཀྱི་རིག་མཛོད་དྲ་བ་ཅེས་པ་ཅིག་གསར་དུ་སྒོ་འབྱེད་བྱས་ཡོད་པ་དང་། དེའི་ནང་དུ་བཀའ་འགྱུར་བསྟན་འགྱུར་ཅེས་པའི་བོད་ཀྱི་རིག་གནས་བཅུ་ཡི་གློག་རྡུལ་དཔེ་ཆའི་དྲ་ཚིགས་ཅིག་རེད་འདུག་ལ། དྲ་ཚིགས་འདི་གློག་རྡུལ་དཔེ་ཆ་རང་གི་དྲ་ཚིགས་ཤིག་རེད་འདུག་བོད་ཀྱི་རིག་མཛོད་དྲ་བ་ཅེས་པའི་དྲ་ཚིགས་འདིའི་ཁྱད་ཆོས་གཙོ་བོ་ནི། དྲ་ཚིགས་འདིའི་ནང་དུ་གློག་རྡུལ་དཔེ་ཆ་ཁོ་ན་ཡར་འཇུག་བྱས་ཡོད་པ་དང་། དེའི་ནང་དུ་རྣམ་པ་སྣ་ཚོགས་ཀྱི་ལེ་ཚན་གང་ཡང་མེད་པར། ཐད་ཀར་ཁྱེད་ཀྱིས་དེབ་ནང་བཞིན་བཀའ་འགྱུར་བསྟན་འགྱུར་ལ་སོགས་པ་ལྟ་ཀློག་དང་། དེ་བཞིན་ཡང་པར་བཤུ་བྱེད་ཐུབ་པ་སོགས་ཀྱི་གློག་རྡུལ་དཔེ་ཆ་རང་གི་དྲ་ཚིགས་ཅིག་རེད་འདུག་དྲ་ཚིགས་འདི་གཙོ་སྒྲུབ་བྱེད་མཁན་ནི་བོད་མདོ་ཁམས་སྐྱེ་རྒུ་མདོ་ནས་རེད་འདུག་ད་བོད་ཡིག་དེ་དྲ་རྒྱའི་བརྒྱུད་ལམ་དུ་བེད་སྤྱོད་བཏང་སྟེ་དར་ཁྱབ་འགྲོ་བཞིན་པ་དང་མཉམ་དུ། ཚིག་མཛོད་ཀྱི་མཉེན་ཆས་འདྲ་མིན་བཟོ་རྒྱུ་ཡང་དྲ་རྒྱའི་སྒང་དུ་འགོ་བརྩམས་ཡོད་ལ། ད་ལྟ་ཕྱག་ལས་དེ་ཚོ་གི་གྲས་ཀྱི་གྲུབ་འབྲས་གསར་ཤོས་གཅིག་ནི་ཚིག་མཛོད་དྲ་ཚིགས་ཤིག་གསར་དུ་སྒོ་འབྱེད་བྱས་ཡོད་པ་འདི་རེད། ཚིག་མཛོད་དྲ་བ་འདིའི་ཁྱད་ཆོས་མ་འདྲ་བ་གཙོ་བོ་གཅིག་ནི། དྲ་ཚིགས་འདིའི་ནང་དེབ་སྐྱེལ་བྱས་རྗེས་བོད་མི་སུ་ཡིན་ན་ཡང་ཚིག་མཛོད་ཀྱི་ནང་དུ་སྐད་ཡིག་འདྲ་མིན་གྱི་ཚིག་གི་ཞལ་འདེབས་རྒྱག་ཐུབ་ཀྱིན་ཡོད་ལ། ཞལ་འདེབས་རྒྱག་མཁན་གྱི་མིང་ཡིན་ན་ཡང་ཚིག་མཛོད་དེ་རུ་གནས་ཐུབ་པ་མ་ཟད། ཚིག་མཛོད་ཆ་ཚང་ཅིག་ཡོང་བར་མི་ཚང་མ་གིས་མཉམ་ལས་བྱ་ཐུབ་ཀྱིན་འདུག་བསྟན་འཛིན་མཁས་གྲུབ་ནི་ཚིག་མཛོད་དྲ་བ་གསར་སྐྲུན་བྱེད་མཁན་འདི་ཡིན་ལ། ཚིག་མཛོད་དྲ་བའི་སྐོར་ལ་བསྟན་འཛིན་མཁས་གྲུབ་ལགས་དང་མཉམ་དུ་སྐད་བརྒྱུད་དེ་གཏམ་གླེང་བྱས་ཡོད་པའི་ཚན་པ་དེར་གཟིགས་རོགས་གནང་། དེང་སང་ད་དེབ་ཀློག་བྱས་ཚིག་མཛོད་དེབ་ཀློག་བྱས་བསྡད་ན་ནི་དུས་ཚོད་ཞེ་པོ་རྫོགས་འགྲོ་ཉེན་ཆེ། ད་ག་ནང་བཞིན་གྱི་ཨ་ནི་མཉེན་ཆས་ཚིག་མཛོད་འདྲ་མང་པོ་ཡོད་ཀྱང་ཨ་ནི་ག་ལབ་དགོས་རེད། མཉེན་ཆས་ད་ཝིན་ཌོ་སྒང་གཅིག་པོ་ཡོང་བསྡད་མཁན། ཡང་མིན་ན་མེག་གཅིག་པོ་སྒང་ཡོང་བསྡད་མཁན་ཨེ་འདྲ་ཡིན་དུས་ཨ་ནི་སྟབས་མ་བདེ་བ་ཞེ་པོ་ཡོད་དུས་ཙང་ནས་ཨ་ནི་ང་ཚོ་ད་དེང་སང་མི་ཚང་མ་ལ་ཡང་ཨ་ནི་ལག་ཐོགས་ཁ་པར་གྱི་སྒང་ལ་ཡང་དཔེ་ཐུག་པ་རེད། དྲ་ཐོག་འདི་ག་ལབ་དགོས་རེད། སྤྱོད་ཡ་ཡོད་དུས་ཨིན་ཊར་ནེཊ་ཞུ་དགོས་རེད་པས། ཡང་མིན་ན་དྲ་ཐོག་འདི་སྤྱོད་ཡ་ཡོད་དུས་ཙང་ནས་ཨ་ནི་ག་པར་ཡིན་ནའི་ཨིན་ཊར་ནེཊ་ཡོད་པའི་གཞུག་གུ་ཨ་ནི་འདི་སྒང་ལ་ཡང་ཨ་ནི་ག་རེ་ཨ་ནི་ཚིག་མཛོད་འདི་ཨ་ནི་ལམ་སང་གཟིགས་ཐུབ་ཡ་ཡོད་རྒྱུ། ད་དེ་འདྲ་ཞིག་ཡིན། ཨ་ནི་འདི་སྒང་ལ་གཙོ་བོ་དམིགས་བསལ་ཁྱད་ཆོས་ག་རེ་ཞུས་པ་ཡིན་ན། ཨ་ནི་མི་སུ་ཡིན་ནའི་ཨ་ནི་དེབ་སྐྱེལ་གནང་བ་ཡིན་ན་ཨ་ནི་འདི་སྒང་ལ་ཡང་ཨ་ནི་སོ་སོའི་ཚིག་ཞལ་འདེབས་གནང་ཐུབ་ཡ། ད་བོད་མི་སྤྱི་བོ་གནམ་བསྟན་སུ་ཡིན་ནའི་དེབ་སྐྱེལ་གནང་བྱས་གལ་སྲིད་ཚིག་ཞལ་འདེབས་གནང་བ་ཡིན་ན་འོག་ལ་ཡང་སོ་སོའི་གི་ཞལ་འདེབས་གནང་མཁན་མིང་འཁོད་ཐུབ་ཡ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ད་དེ་རྗེས་ལ་ཡང་ཨ་ནི་ཞུ་དག་བྱས་བྱས་ཨ་ནི་འདུག་བྱས་ནས་གལ་སྲིད་ཞུ་དག་དེ་འགྲིག་སོང་ན་ཨ་ནི་དེ་རྦད་དེ་ཁོ་རང་གཏན་འཇགས་གནས་ཐུབ་ཡ། འདྲ་ཅིག་ཡིན། བསྟན་འཛིན་མཁས་གྲུབ་ནི་བོད་ནས་རྒྱ་གར་ལ་འབྱོར་ཏེ་བོད་ཕྲུག་ཁྱིམ་སྡེ་ནས་སློབ་མཐར་ཕྱིན་རྗེས་རྒྱ་གར་གྱི་གྲོང་ཁྱེར་སྦེང་ལོར་མཐོ་རིམ་སློབ་གྲྭ་ཆེན་མོ་རུ་གློག་ཀླད་ཆེད་ལས་སྦྱངས་ཤིང་། ད་ལྟ་རྒྱ་གར་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྤྱི་ཚོགས་ལ་གློག་ཀླད་ཀྱི་ཐད་ནས་ཕྱག་ལས་གནང་གི་ཡོད་ལ། ཡང་ཁོང་གིས་མཉམ་ལས་ཀྱིས་ལེགས་འགྲུབ་བྱུང་དགོས་པའི་ཚིག་མཛོད་དྲ་བ་འདིའི་སྐོར་ལ་བསྐྱར་དུ་འདི་འདྲ་ཅིག་གསུང་གི་འདུག་ཚིག་མཛོད་དྲ་བ་འདི་སྒང་ལ་ཡང་བོད་ཕྱི་ནང་ལ་ཡོད་པའི་བོད་མི་སྤྱི་བོ་གནམ་བསྟན་ཚང་མ་དང་ད་ག་ནང་བཞིན་གྱི་བོད་སྐད་དང་བོད་སྐད་མཁྱེན་མཁན་གྱི་ཨ་ནི་མི་སུ་ཡིན་ནའི་ཅིག་ཨ་ནི་དེབ་སྐྱེལ་གནང་བྱས་ཞལ་འདེབས་གནང་བ་ཡིན་ན་ཨ་ནི་འདི་བོད་ཕྱི་ནང་གཉིས་ཀ་གི་ཨ་ནི་མཉམ་རུབ་ཀྱི་འབད་བརྩོན་གནང་བའི་ཨ་ནི་དྲ་རྒྱ་ཆགས་ཐུབ་ཀྱི་འདུག་ཨ་ནི་འདི་སྒང་ལ་ཡ་ད་ད་ལྟ་ང་ཚོའི་རིག་གཞུང་གོང་འཕེལ་ཡིན་ནའི་རེད། ཨ་ནི་ལས་འགུལ་ག་རེ་ཡིན་ནའི་འདི་སྒང་ལ་ཡ་ཨ་ནི་གློག་ཀླད་དང་དེང་དུས་ཀྱི་འཕྲུལ་རིག་འདི་དཔེ་གལ་ཆེན་པོ་ཡིན་དུས་ཙང་ནས་མ་འོངས་པ་ཨ་ནི་གཞོན་སྐྱེས་རྣམ་པ་ཚོ་ལ་ཡ་དེ་བས་ཀྱང་གལ་ཆེན་པོ་རེད་བསམ་གྱི་འདུག་བསྟན་འཛིན་མཁས་གྲུབ་ཀྱིས་འབྱུང་འགྱུར་གྱི་མི་རབས་གསར་བ་ཚོ་གློག་ཀླད་ལ་སོགས་པའི་འཕྲུལ་ཆས་དང་ཁ་ཐག་ཇེ་ཉེ་ལ་འགྲོ་རྒྱུ་ཡིན་པས། ང་ཚོས་ཀྱང་རང་གི་རིག་གནས་ཀྱི་མ་ལག་དུས་རབས་དང་མཐུན་པའི་ཁྱབ་རྒྱ་གཏོང་རྒྱུ་ནི་མི་རིགས་ཀྱི་རིག་གཞུང་སྲུང་སྐྱོབ་བྱ་བའི་ཐབས་ལམ་ཡག་ཤོས་ཡིན་པར་བརྗོད་སོང་། ད་དེ་རིང་གི་ལས་རིམ་ཡོངས་སུ་མཇུག་བསྡོམས་མ་བྱས་པའི་སྔོན་འདིར་དྲ་ནང་གི་བོད་ཀྱི་དྲ་བརྙན་ལེ་ཚན་གྱི་ནང་དུ་གཞས་གཅིག་ལ་མཉམ་དུ་ལྟ། ང་ཚོས་གསན་པའི་གཞས་དེ་ནི་པདྨ་བསམ་གྲུབ་ཀྱིས་བཏང་གནང་བའི་ཕ་ཡུལ་བྱང་ཐང་ཅེས་པ་དེ་རེད། ཁོང་གི་གཞས་ཕལ་ཆེ་ཤོས་རྒྱ་སྐད་དང་བོད་སྐད་གཉིས་ཀྱི་ནང་དུ་ཡོད་པ་དང་། ཡང་རོལ་དབྱངས་གཅིག་གི་ཐོག་ནས་རྒྱ་སྐད་དང་བོད་སྐད་ཀྱི་གཞས་ཚིག་རྩོམ་པ་པོ་ཡང་མ་འདྲ་བ་མ་ཟད། བོད་གཞས་གཏོང་སྐབས་བོད་ཡིག་སྔོན་དུ་འགྲོ་བ་དང་། རྒྱ་གཞས་གཏོང་སྐབས་རྒྱ་ཡིག་སྔོན་དུ་འགྲོ་བ་ལ་སོགས་པའི་གཞས་གཏོང་མཁན་གཞན་པ་དང་ཅུང་མ་འདྲ་བ་ཅིག་འདུག་ད་ཐེངས་ཀྱི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་མཇུག་རྫོགས་སོང་། ལེ་ཚན་འདིའི་ནང་དུ་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱིས་བོད་མིའི་སྐྱིད་སྡུག་ཉམས་མྱོང་བྱ་ཐུབ་ཀྱི་ཡོད། ང་ལེ་ཚན་གཙོ་སྐྱོང་པ་ཚེ་རིང་སྐྱིད་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་།